ནོར་ནག་ཞིབ་འཇུག་པ་བློ་གྲོས་རྣམ་རྒྱལ་ལགས་ཀྱིས་སྔ་ཕྱིར་འབྲོག་པ་རྒན་པ་387་ལྷག་ལ་འདྲི་ཞིབ་བྱས་ཏེ། ཚན་ཞིབ་ཆེད་མཁས་པ་དང་དམངས་ཁྲོད་ཆེད་མཁས་པའི་གཞི་གྲངས་དང་ཉམས་མྱོང་བསྡུར་ནས་ཡུལ་དངོས་ལ་དཔྱད་ཞིབ་དང་། མདོ་དབུས་མཐོ་སྒང་གི་ནོར་ནག་གི་རྭ་ཁ་དང་རྒྱུ་སྟོད། ཤ། རྩི་བཟོ། བཞོན་སོགས་ཀྱི་ཐད་ལ་ཞིབ་འཇུག་རྒྱུས་ལོན་བྱས་ནས། དུས་ཚོད་བཞི་ཡི་འགྱུར་བ་མི་འདྲ་བའི་ནོར་རྒྱུད་ཀྱི་ཁྱད་པར་ལ་དབྱེ་ཞིབ་དང་། ནོར་ནག་གི་སོན་རྒྱུད་སྲུང་སྐྱོབ་ཞིབ་འཇུག་གི་ལས་ཀར་ལ་འབད་དེ་གྲུབ་འབྲས་བཟང་པོ་ཐོབ། རྔ་བ་ཁུལ་ཁྱུང་མཆུ་རྫོང་གི་རྨེ་ཟོག་ནི་མཐོ་སྒང་ནོར་ནག་གི་རིགས་གལ་ཆེ་ཞིག་ཡིན་ལ། རྨེ་ཟོག་ལ་ཡང་ཐུན་མོང་མ་ཡིན་པའི་ཁྱད་ཆོས་ལྡན། དེ་རིང་ཞོལ་མའི་ཁ་བརྡ་ལེ་ཚན་ཆེད་དུ་རྔ་བ་ཁུལ་ཁྱུང་མཆུ་རྫོང་སྦྲ་ཆུ་ཡུལ་དུ་སོང་ནས། ནོར་ནག་རིག་གནས་ཞིབ་འཇུག་པ་བློ་གྲོས་རྣམ་རྒྱལ་དང་ས་གནས་དེ་གའི་དམངས་ཁྲོད་ཆེད་མཁས་པ་དང་མཉམ་དུ་འབྲོག་པའི་རིག་གནས་སྐོར་ནས་ཁ་བརྡ་བྱེད་རྒྱུ་ཡིན། ས་སྐྱིད་པོ་གཅིག་དང་སྐྱིད་པོ་གཉིས། ས་སྐྱིད་པོ་གངས་ཅན་མཐོ་སྒང་རེད། གངས་དཀར་པོ་གནམ་ལ་སོང་འདྲ་རེད། ཐང་སྔོན་མོ་མེ་འདྲ་བཤམས་འདྲ་རེད། རྩྭ་རྩི་ཤིང་རྒྱུ་སྐར་བཀྲ་འདྲ་རེད། ང་ཚོ་འབྲོག་པ་སྣང་བ་སྐྱིད་ས་རེད། གཟིགས་མོ་ལྷན་རྒྱས་སྐུ་ཁམས་བཟང་། དུས་ལྟར་བྱམས་པའི་ཁ་བརྡ་ལེ་ཚན་ལ་གསན་གཟིགས་གནང་བར་དགའ་བསུ་ཞུ། ང་ཚོ་ད་ལྟ་སི་ཁྲོན་ཞིང་ཆེན་རྔ་བ་བོད་རིགས་ཆའང་རིགས་རང་སྐྱོང་ཁུལ་ཁྱུང་མཆུ་རྫོང་གི་སྦྲ་ཆེན་གྱི་གྲོང་གི་ད་མཛེས་པའི་རྩྭ་ཐང་ཐོག་ན་ཡོད། ད་དེ་རིང་ང་ཚོའི་སྦྲ་ཆེན་གྲོང་རྡལ་གྱི་རྒན་པད་མ་འོད་ཟེར་ལགས་དང་། དེ་བཞིན་དུ་ང་ཚོའི་བོད་ཀྱི་ནོར་ནག་ཞིབ་འཇུག་པ་རྒན་བློ་གྲོས་རྣམ་རྒྱལ་ལགས། དེ་བཞིན་དུ་ང་ཚོ་རྒན་སྒྲ་བ་ལགས་དང་མཉམ་དུ་ང་ཚོ་འབྲོག་པ་གི་རིག་གནས་སྐོར་ནས་ཁ་བརྡ་བཟོ་གི་ཡིན། རྒན་རྣམ་པ་ཚང་མ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ངོ་མ་གནམ་གཤིས་སྐྱིད་པོ་འདུག་དེ་རིང་ས་ཆ་སྐྱིད་པོ་འདུག་གོ། སྐྱིད་གི་གོ། རྒན་པད་མ་འོད་ཟེར་གི་ས་ཆ་འདི་ས་སྐྱིད་པོ་ཞིག་ཡོད་གོ། འདི་ས་ཆ་འདི་ངོ་སྤྲོད་ཅིག་གནང་དང་རྒན། ད་འདི་ས་ཆ་འདི། འདི་སོང་ཡིན་ན་ད་གི་ད་རྦ་ཆེན་གི་ས་ཆ་དེ་རེད། ལགས་སོ། ད་རྦ་ཆེན་གི་ས་ཆ་ན་འདི་སྔོན་ཆད་ཚོ་ཡིན་ན། ད་གནའ་སྔོན་ཆད་སྤྱི་ཚོགས་རྙིང་ཡི་རིང་སྐབས་དེ་མོ་སོང་ཡིན་ན་འདི་ན། ད་རི་དྭགས་ཡང་མང་ང་ཡོད་ནི། ལགས་སོ། ད་གི་དགོ། ཁ་ཤ། ལགས་སོ། ཤ། དེ་མོ་མང་ང་ཡོད་ནི། དེ་མ་ཡིན་པའི་རྐྱང་། འབྲོང་། དེ་མོ་ཡོད་ནི། ལགས་སོ། དེ་མོ་གི་ས་ཆ་རེད། ད་གི་ད་འདི་ས་ཆ་བཟོ་ན་ནགས་ཀླུང་ཡོད་ས། གངས་རི་ཡོད་ས། ལགས་སོ། སྤང་རི་ཡོད་ས། དེ་མོ་གི་ས་ཡིན་ནི། ད་ད་གི་འདི་ས་གི་གཟུགས་དེ་ཚོ་ད་འདི་རི་མགོ་ད་འདི་ཚོ་ན་ཅིག་རྦ་གཟུགས་ཡོད་ནི། དེ་མོ་ཡིན་ནི་གི་ད་རྦ་ཆེན་ཐོགས་ཀྱི་གི་ས་མྱིང་དེ་ཚོ་དེ་མོ་འདྲ་འདྲ་རེད། ཨོ། རྦ་ཆེན་རྦ་ཆེན་ཟེར་དེ་རྦ་གི་གཟུགས་ཡོད། ཨོ་ཡ། དེ་མོ་རེད། ལགས་སོ། ད་གི་ད་འདི་རྩྭ་ཐང་ཚོ་བཤད་ན་ད་སྔོན་ཆད་བཤད་ཡོང་ན་འདི་རྩྭ་ཐང་དེ་དེ་རིང་ཁ་རྩང་ད་ཅིག་མི་འདྲ་བ་ནི། སྔོན་གི་རྩྭ་ཡིན་ན་རྩྭ་གི་སྐྱེ་སྟངས་ཡང་ད་ཅིག་རྩྭ་མང་པོ་སྐྱེས་ནི། མང་པོ་མི་ཚད་ད་གི་རྩྭ་རིང་བོ་སྐྱེས་ནི། དེ་མོ་ཡིན་ནི་རེད། ད་གི་ད་འདི་སོང་ན་ཅིག་ཆུ་གཞུང་ཆུ་བོ་ཡིན་ནི། འདི་ཡར་སོང་ན་ཁུར་གི་ཆུ་བོ་ཡིན་ནི། འདི་ཆུ་གཞུང་སོང་ན་དབྱར་ཁ་ནང་ང་འགྱོ་དགོ་ན་ས་ད་ཆུ་ད་འདི་སོང་འདི་མོ་ལྡེམ་ཁ་འདུག་ནི། ས་དེ་མོ་ཡིན་ནི། དེ་ནང་ང་སོང་ན་ད་རྩྭ་གི་རིང་ཐུང་ན་ད་ཕལ་ཆེར་རྟ་གོན་སོང་ན་ད་གི་ཡོབ་ཆེན་ནང་ང་ཐུག་གི་འདུག་ཀྱི་ན་ན་དེ་མོ་གི་རྩྭ་ཡོད་ས་ད་དེ་མོ་གི་རྩྭ་ཐང་ཁྱད་པར་ཅན་དེ་མོ་ཡིན་ནི་རེད། ལགས་སོ་ལགས་སོ། ངོ་མ་སྐྱིད་པོ་འདུག་ས་སྐྱིད་པོ་ངོ་མ་རེད་གོ། ས་སྐྱིད་པོ་ག་ས་ག་ལ་ཡོད། ཤིང་ཐང་ཆད་སྦྲ་ཆེན་གྲོང་རྡལ་རེད་ཟེར་གྱི་དེ་མ་ཤེས་རེད་ག། ད་རྒན་བློ་གྲོས་རྣམ་རྒྱལ་ན་ས་ཆ་མང་པོ་ཞིག་འགྲོ་ཡོད་ཀྱི་རེད་རེད། རེད་རེད། ད་དེ་རིང་འདི་ན་སྦྲ་ནག་ཕུབ་མཁན་ཞིག་ཐུག་དེ་ང་རང་ཡིན་ན་སེམས་ཡང་སྐྱིད་པོ་འདྲ་ཞིག་སོང་བ། འབྲོག་པ་ཨེ་ཡོད་དེ་ཟེར་དུས་འབྲོག་པ་མང་པོ་ཞིག་འགའ་རེད། སྦྲ་ནག་ཕུབ་ཨེ་ཡོད་དེ་ཟེར་དུས་སྦྲ་ནག་ཕུབ་མཁན་ཉུང་ཉུང་ན་རེད་འདུག་བ། དེ་ད་ལྟ་ཅི་རེད། སྤྱིར་བཏང་མདོ་དབུས་མཐོ་སྒང་ལ་སྐྱེས་ནས་སྦྲ་ནག་གི་གྲངས་ཀ་དེ་དེ་ཇེ་ཉུང་ན་འགྲོ་གི་འདུག་ད་རྒན་ལགས། ཡོད་རེད་ཡོད་རེད། ལགས་སོ། ཏུ་ས་སྟོན་འཇོག་གི་ཞིག་གི་ཇེ་ཉུང་འཇོག་གི། ས་ཆ་མང་པོ་ས་འགྲོ་དུས་ད་སྦྲ་ནག་ཕུབ་མཁན་དེ་དེ་ཚེ་ཇེ་ཉུང་འདྲ་བ་ཡིན་ས་རེད། རྒན་ལགས་སྦྲ་པ་གི་སྦྲ་ནག་ཨེ་ཡོད། སྦྲ་ནག་ཡོད། སྦྲ་ནག་ཡོད་ནི་རེད། ཁྱོད་ཚོ་གཉིས་གྲོང་པ་གཅིག་རེད། རེད། ང་ཚོ་ གྲོང་པ་གཅིག་རེད་མོ། རེད། ལགས་སོ་ལགས་སོ། རྒན་ལགས་ཁྱེད་རང་ལ་ད་དེར་སོ་ནི་ནོར་ནག་དུད་ཚང་གཅིག་ལ་ག་ཚད་འདྲ་ཡོད། ད་དུད་ཚང་གཅིག་ག་ནོར་ནག་200་ད་ཅིག་300་མ་བ་དེ་ཡོད་ཀྱི་རེད། ཨོ་ཧོ་ཧོ་ཧོ། གྲོ་མོ་ཡོད་ས་ག་རེད། དེ་ཧ་ལས་པ་རེད། ང་ཚོ་སྔོན་མ་ལ་འབྲོག་པ་གཅིག་སློབ་གྲྭ་ཆེན་མོ་ནང་ཡི་གེ་འདྲ་ས་འགྲོ་དུས་ལ། དེ་ནས་དགེ་རྒན་ཚོ་གི་ཟེར། འབྲོག་པ་ཟེར་དུས་ཆ་གཅིག་ཤན་པོ་སྤྲང་མོ་ཡིན་ལ་རེད། དེ་ནས་སྣང་བ་ཤར་ལ་རེད་ཟེར། དེ་ནས་ཁྱོད་ད་ལོ་སློབ་ཡོན་ཅི་འདྲ་ཚོ་སྤྲད་ཟེར། སློབ་ཡོན་ཁོ་གི་གཟུགས་བཙོང་ནས་ནོར་བཙོང་ནས་སློབ་ཡོན་སྤྲད་པ་ཡིན་ཟེར། ད་དགེ་རྒན་ཨ་ཡ་ད་དཔེ་བསགས་ཟེར། འདི་སློབ་མ་འདི་གི་ནོར་ལ་བཙོང་ས་ཟེར། ད་དཔེ་བསགས་ཟེར་ཟེར། ལོ་རྗེས་མ་ལ་ཡི་གེ་འདྲ་དུས་ཁྱོད་ད་ལོ་ཅི་འདྲ་བཟོ་ནས་སློབ་ཡོན་སྤྲད་པ་ཡིན་ཟེར། ནོར་བཙོང་ནས་སློབ་ཡོན་སྤྲད་པ་ཡིན་ཟེར། ད་ནི་ད་ན་ནིང་ནོར་གཅིག་བཙོང་། ད་ལོ་ནོར་གཅིག་བཙོང་། ད་དེ་འདྲ་ནོར་གཅིག་མང་པོ་ཞིག་ག་ན་ཡོད་རྒྱུ་ཟེར། ལོ་རྗེས་མ་འདས་འོང་དུས། ཡ་ཞི་མོ་ཁྱོད་ད་ལོ་སློབ་ཡོན་ཅི་འདྲ་ཟིག་སྤྲད་ཟེར། ཡང་ཁོ་ནོར་བཙོང་ཟེར། ཡ་ཁྱོད་ཚོ་ལ་དེ་འདྲ་ནོར་མང་པོ་ནོར་ག་ཚོད་ཡོད་ཟེར། ནོར་300་ཁ་ལོ་ཅིག་ཁོ་ཚོ་ཧ་ལས་སོང་ཟེར། རྒན་ལགས་འདི་ན་ལ་ནོར་མང་པོ་འདུག་ཨ། ནོར་མང་པོ་ཡོད་གི། ལགས་སོ། འདི་ན་ད་300་ད་དྲི་མ་དེ་མོ་ཡོད་རྒྱུ་རེད། ལགས་སོ་ལགས་སོ་ལགས་སོ། དྲང་མོ་ཡོད་ད། ད་སྤྱིར་ནོར་འདི་གི་ནོར་འདི་ལ་ཡང་རྒན་བློ་གྲོས་རྣམ་རྒྱལ་གྱིས་བཤད་ན་ནོར་གཅིག་མི་འདྲ་གི་གི་ཟེར། སྨེ་བ་གི་ནོར་ཟེར་དེ་འདྲའི་སྐད་གྲགས་ན་ཡོད་ནི་རེད་གི། ད་ཡོད་ནི་རེད། ད་ལགས་སོ། སྔོན་ཆད་ཚོ་ན་ད་གི་ད་ང་ཆ་ན་ཝ་ཤི་སྨེ་བ་ཟེར་ནི་རེད། ཝ་ཤི་སྨེ་བ་དེ་ད་ད་གི་ཁུར་གི་ཁྱད་ཆོས་སྣ་ཁ་ཆ་རེ་ཡང་ཡོད་ས། ལགས་སོ། དེ་མོ་ཡིན་ནི་རེད། ད་སྨེ་བ་ཟེར་རྒྱུ་དེ་སྨེ་ཟོག་ཟེར་རྒྱུ། སྨེ་གྲོ་ཟེར་རྒྱུ། ད་སྨེ་གླུ་ཟེར་རྒྱུ། སྨེ་ར་ཟེར་རྒྱུ། ད་སྨེ་སྐད་ཟེར་རྒྱུ། ད་ཁུར་གི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཟིག་དེ་མོ་ཡོད་ནི་རེད། དེ་མོ་ཡིན་ན་ད་སྨེ་སྐད་འདྲ་འདྲ་ཡིན་ན་ད་ཝ་ཤི་སྨེ་བའི་སྐད་འདི་འདྲ་ག་དེ་ཚོང་ན་ཁྱོན་ཁུར་གི་བོད་སྤྱི་ཁྱབ་ཀྱི་སྟེང་ན་ད་ཁུར་གི་སྤྱི་ཁྱབ་ཀྱི་སྐད་འདྲ་འདྲ་ཡིན་གྱི། ས་གང་ང་སོང་ན་སྐད་ཆ་འཕྲོད་ནི། ཧ་ར་བཤད་ན་གོ་ནི། སི་ར་བཤད་ན་གོ་ནི། དེ་མོ་གི་སྤྱི་ཁྱབ་ཀྱི་སྐད་འདྲ་འདྲ་སོང་ནི་དེ་མོ་ཡིན་ནི་རེད། སྨེ་སྐད་དུ་ཁྱད་ཆོས་འདྲ་འདྲ་ཡིན་ན་དེ་མོ་ཟིག་ཡིན་ནི་རེད། ད་ཁུར་ག་རྣམ་པའི་ནོར་ནག་འདིའི་ཕྱོགས་དེ་ཚོང་ན་སྨེ་ཟོག་ཟེར་གྱི་དེ་ཁྱད་ཆོས་དུ་ད་ཁུར་ག་རྣམ་པའི་ཅིག་དེ་རིང་ཁ་རྩང་ན་ད་ཀྲུང་གོའི་རྒྱལ་ཁབ་ཀྱི་ནང་ན་ཁུར་ག་སྐད་གྲགས་ཡོད་ཚིག་ད་ཨང་ཁུར་ག་མགོ་གི་མ་ར་བརྩིས་ན་གསུམ་པ་བཞི་བ་གི་སྐྱེ་བ་ཐོན་དུ་ཡོད་ནི་དེ་མོ་གི་སྐད་གྲགས་ཡོད་ས་སྨེ་ཟོག་ཟེར་གྱི་དུ་དེ་མོ་ཡིན་ནི་རེད། འདིའི་ཁྱད་ཆོས་ད་རིན་ཐང་དུ་ཡང་ཅིག་ད་ཆི་མོ་འདྲ་འདྲ་ཡིན་ནི་རེད་བརྩིས་ཡོང་ན། འདིའི་ཁུར་ག་རྣམ་པའི་སྨེ་ཟོག་དེ་ན་ད་སྔོན་ཆད་གི་ཁུར་ག་སྨེ་ཟོག་ངོ་མ་འདྲ་འདྲ་ཡིན་ཁྱེར་འོང་ན་སྨེ་ཟོག་དེ་ཁུར་ག་ད་ཁུར་ག་མགོ་གི་རྭ་གི་སྐྱེ་སྟངས། ད་ཁུར་ག་རྣམ་པའི་ཅིག་སྤུ་གི་སྐྱེ་སྟངས། གཟུགས་ཀྱི་ཆེ་ཆུང་། ཞྭ་སྣ་རིང་ཐུང་། འདི་ཁུར་ག་རྩིད་སྣ་རིང་ཐུང་། རྔ་ཐག་ད་གི་སྨེ་ཟོག་ད་དེ་མོའི་ཚད་ལྡན་ནི་ཟེར་ནི་རེད། ལགས་སོ། ཚད་ལྡན་ས་ད་གང་རེད་བརྩིས་ན་ད་ཁུར་ག་རྭ་ཟིག་གི་སྐྱེ་སྟངས་ང་དེ་ཚོང་ན་ཁུར་ག་རྭ་རྩ་ཅིག་རོམ་ནི། རྭ་རྐང་ཅིག་ཡོད་ནི། དེ་མ་ཚད་གི་ཁུར་ག་རྭ་དང་མ་ཡ་ར་སྐྱེ་དུས་ན་རྭ་དེ་ཙོག་བཞི་བཙུགས་ཡོད་ནི། དེའི་ཧ་ར་ཁུར་ག་རྭ་དེ་སྙ་བཞི་དྲི་མ་ཡོད་ནི། དེ་མོ་ཟེར་ནི་རེད། དེ་མ་ཚད་གི་ཁུར་ག་ནོར་ནག་དེ་ད་ཁུར་ག་ཐོད་པ་འདྲ་ཟེར་ན་ཐོད་ཞེང་ཡང་ཆེ་ནི། སྙིགས་སྒམ་ཡང་ཡོད་ནི། ད་གི་དེ་མོ་ཟེར་ནི་རེད། ད་ཁུར་ག་སྙིགས་སྒམ་ཡོད་ན་སྙིགས་སྒམ་ཡང་ཆེ་ས་ཟིག་ཡོད་ནི། སྙིགས་སྒམ་སྒམ་ས་ཡོད་ནི། དེ་མོ་ཟེར་ནི་རེད། ད་ད་གི་ཟོག་གི་མཆུ་ཟིག་ག་དེ་ཚོང་ན་སྣ་བོང་དྲི་མ་ཆེ་ནི། ད་གི་མཆུ་དྲི་མ་རིང་ནི། དེ་མོ་ཟེར་ནི་རེད། ད་གི་སྐེ་ཞེང་ཁུར་ག་འདི་སྐེ་སྙིགས་འདྲ་ཟིག་ག་དེ་ཚོང་ན་སྐེ་སྙིགས་དུ་དྲི་མ་ཕྲ་ནི། སྐེ་ཞེང་དུ་དྲི་མ་ཡོད་ནི། དེ་མོ་ཟེར་ནི་རེད། ད་ད་གི་ཁུར་ག་སེམས་ཅན་གི་སོག་ཐག་འདྲ་ཟིག་ག་དེ་ཚོང་ན་སོག་ཞེང་དུ་ཅིག་ཁུར་ག་ཆེ་ནི། དེ་མོ་ཟེར་ནི་རེད། ད་གི་ཁུར་ག་རྣམ་པའི་སུག་ཐག་འདྲ་དེ་ཚོང་ན་སུག་ཐག་དུ་ཁུར་ག་རྣམ་པའི་དྲི་མ་ཐུང་ཞི་ཙི་ཡོད་ནི། ཐུང་ཞི་གི་ནང་ན་ཡང་ཁུར་ག་སྟོབས་ཞི་ཙི་ཡོད་ནི། དེ་མོ་ཟེར་ནི་རེད། ད་གི་ད་སེམས་ཅན་གི་སྒ་ཐག་འདྲ་ཟིག་ག་དེ་ཚོང་ན་སྒ་ཐག་དུ་ཁུར་ག་མཉམ་སེ་ཡོད་ནི། དེ་མོ་ཟེར་ནི་རེད། ད་གི་རྔ་ལི་དེ་ན་རྔ་ལི་དེ་ཅིག་རིང་སེ་གི། དེ་མོ་རྔ་ཐག་ཡི་ཧ་ཅང་གི་རྔ་ཐག་དེ་རིང་སེ་གི་དེ་མོ་ཟེར། རྩིད་སྣ་འདྲ་ཟེར་ན་རྩིད་སྣ་དེ་རིང་སེ་གི། རྩིད་པ་དེ་ཅིག་དྲི་མ་རགས་མོ་གི། སྤུ་དེ་དྲི་མ་རགས་མོ་གི་ཅིག་ཨ་ཁུའི་ཆ་ག་ད་ཅིག་མི་འདྲ་ནི། དེ་རིང་ཁ་རྩང་ན་འདི་ན་ནོར་ནག་གི་ཀོ་བ་གི་ཁུར་གི་ཐོན་རྫས་ལས་འོ་ན་དེ་ནང་སོང་དེའི་ཞིབ་འཇུག་ཡིན་ན་ཤེས་ནི་ཁུར་གི། ད་ད་གི་ཁུར་གི་འདི་རྩིད་པ་དེ་དྲི་མ་རགས་མོ་ཡིན་ནི། དེ་མོ་ཟེར་ནི་རེད། སྨེ་ཟོག་དེའི་ཁྱད་ཆོས་དེ་དེ་ཚོང་ན་དེ་མོ་ཟེར་ནི། ད་ཁུར་ག་རྣམ་པའི་སྨེ་ཟོག་དེ་ཕྱོགས་ལ་ཡི་གི་ཁུར་ག་རྣམ་པའི་ཅིག་ཟོག་ཟིག་དང་འདི་གཉིས་ཀ་བསྡུར་བ་ཡིན་ན་ཤ་གི་ཆེ་ཆུང་ཨ་ན་མ་ན་ཟིག་ཡིན་ནི། རྒྱ་མ་བཀྱག་བཞག་ན་རྒྱ་མ་གི་ཡང་རྒྱུ་འདྲ་ནི་མ་རེད། ད་ཞིབ་འཇུག་ཡིན་ནི་ཟིག་གི་ཤེས་ནི་རེད། ད་ཞིབ་འཇུག་མ་ཡིན་ཟིག་གི་གོ་ནི་མ་རེད། འདིའི་རྒྱུ་ནི་རེད། ལགས་སོ། ཨོ་ཡ། ད་གི་སེམས་ཅན་གཞན་པ་ཆ་གི་ཅིག་ཡང་ནི་རེད། ད་ཁུར་ག་རྣམ་པའི་ཞིབ་འཇུག་ཡིན་ན་ཤེས་ནི་རེད། དེ་རེད། ཞིབ་འཇུག་མ་ཡིན་ན་ཨ་ན་མ་ན་ཡིན་བསམ་ནི་རེད་མ་རེད། ད་ཨ་ན་མ་ན་ཅིག་ཡིན་ནི་མ་རེད། ད་གི་ད་ཟོག་གི་ཤ་ཟིག་ག་དེ་ཚོང་ན་ཤ་གི་ཁུར་ག་རྐང་རྩ་དེ་ཅིག་མི་འདྲ་ནི། ཤ་དེ་ཁུར་ག་རྣམ་པའི་ཚིག་གི་མདོག་དེ་ཅིག་མི་འདྲ་ནི། ཤ་གི་མདོག་དེ་ཅིག་མི་འདྲ་ནི། དེ་མོ་ཟིག་ཡིན་ནི་རེད། སྨེ་ཟོག་དེ་ཁུར་ག་ཁྱད་ཆོས་ཡོད་ས་འདྲ་འདྲ་ཡིན་ན་དེ་མོ་ཟིག་ཡིན་ནི་རེད། ད་གི་སྨེ་ཟོག་དེ་དེ་རིང་ཁ་རྩང་ཡིན་ན་ད་ད་གི་ཅིག་རྩྭ་ཆ་འདི་རྩྭ་ས་ཅིག་ཆུང་སོང་ནི་དེ་མོ་གི་ད་རྩྭ་ཐང་གི་ཅིག་མི་ཡོང་ང་དྲི་མ་ཡོད་ཁོ་ནི་རེད་མིན་ན། སྨེ་ཟོག་དེ་ཁྱད་ཆོས་དེ་མོ་ཡོད་ས་ཟིག་ཡིན་ནི་རེད། ལགས་སོ་ལགས་སོ། ཐུགས་རྗེ་ཆེ། རྒན་ལགས་ཀྱི་ནོར་ནག་ལ་ཞིབ་འཇུག་བཟོ་འོང་དེ་ལ་ད་ད་ལྟ་ལ་རྒྱུད་པ་ཟེར་དེ་རྒན། ཀྲུང་གོ་རྒྱལ་ཁབ་ལོ་ཤས་ནང་གི་རྒྱུད་པ་སྐད་གྲགས་ཡོད་ས་གི་ནོར་ནག་ལ་ཅི་འདྲ་ཅི་འདྲ་ཡོད་ནི། དཔེར་ན་ཨ་ཅག་གི་སྨེ་བ་གི་ཟོག་རྒྱུད་འདྲ་མཚོན་ན་ད་རེས་དགེ་རྒན་ཚང་གི་གསུང་ཁོ་ན་ད་རེས་ད་གི་རྒྱལ་ཁབ་ཀྱི་ཚད་ལྡན་གྱི་ཟོག་རྒྱུད་ཀྱི་ནང་ཐོན་གོ་ཡོད་ནི་རེད་མོ། ལགས་སོ། སི་ཁྲོན་ཞིང་ཆེན་གྱི་མངའ་ཁོངས་ནས་གཙོ་བོ་ནང་གི་གཙོ་བོ་ད་སྨེ་བ་གི་ཟོག་འདི་ད་བརྒྱད་ཟིལ་གི་ཟོག་འདི། བརྒྱད་ཟིལ་དཀར་མཛེས་ཁུལ་བརྒྱད་ཟིལ་རྫོང་གི། ལགས་སོ། ཆུ་ལུང་མང་ཉུང་ཅང་པོ་འདི་རེད་མོ། ད་རྒྱལ་ཁབ་ཆུ་ལུང་མང་ཉུང་ཟོག་འདི་སྨེ་བ་མང་ཉུང་འདི་ཟེར་འདུག་གི། དོན་ངོ་མ་བྱས་ན་བརྒྱད་ཟིལ་གི་ནོར་ནག་འདི་ད་གཉིས་ཀྱི་འདིའི་སྨེ་བ་གི་ཟོག་རྒྱུད་འདི་རེད། ལགས་སོ་གི། ད་ཡར་ནང་ན་དགེ་རྒན་ཁོང་གི་གསུང་ཁོ་ན་དེ་རེད། ད་ང་འདྲ་ཟིན་ཟིག་གི་ད་འདི་ཐེངས་མ་རྫོགས་མེད་ཡོང་ང་། ཡོང་ངས་གཙོ་བོ་ནང་གི་གཙོ་བོ་འབྲོག་པ་ཆ་ལྷ་ན་འདི་མི་རྒྱུས་ལོན་ནི་འདི་མི་ཡོང་ནི་རེད། ད་ང་འདིའི་ཐོག་ནས་བསམ་ཚུལ་འདྲ་ཟིག་ཡོད་ནོ་ཟེར་གོ་འདྲ། ལགས་སོ། ད་སྔོན་མ་སྔོན་མ་བལྟས་ན་ད་ལོ་5་དང་ལོ་7་ལོ་10་གི་ཡར་སྔོན་དེ་འདི་མི་བསམ་བློ་བཏང་ཁྱེར་འོང་ན་ད་རེས་ཁོང་གི་གསུང་ཁོ་ནོ་དེ་རེད། ཨ་ཅག་གི་སྨེ་བ་གི་ཟོག་འདི་ར་ཁ་རེད། རྒྱུ་དག་རེད། རྩི་རྫོབ་རེད། ཞྭ་སྣ་རེད། དཀྱིལ་རེད། སྣམ་ཁུར་རེད། སྨྱུག་གཞི་རེད། གང་དང་གང་གི་ཆ་ནས་འགྲོ། འདིའི་ལོ་རེ་རེ་བཞིན་དུ་ཙི་གེ་ཇེ་ཞན་ན་འགྱོ་གོ། ཉེན་ཁ་ཙི་གེ་གཅིག་ཆི་ཟིག་རེད། སྤུས་ཀ་རེ་མ་ཇེ་སྡུག་ཨོ་ཡ། ལགས་སོ། ཐམ་ངི་ཆེ་ད་ཅི་འགྱོ་དེ་རེད། མེ་ཟོག་ག་འགྱོ་གོ་ནོ་སྣང་ཚུལ་གཅིག་རེད། དེ་ནས་འབྲི་ཟོག་ག་འགྱོ་གོ་ནོ་སྣང་ཚུལ་གཅིག་རེད། དེ་ནས་ད་ཡིན་ན་མིན་ན་ཅིག་སྤུས་དག་གི་ཆ་ནས་འགྲོ་ཅིག་ཆ་ལས་མོག་ཙོག་ཇེ་མང་འགྱོ་གོ་ནོ་རྣམ་པ་དེ་རེད། དེ་ནས་ཅིག་ཆི་ཟེར་དགོས་འགྲོ་གོ། ད་མདོར་ན་དེའི་ཁྱེད་རང་འདི་ད་འདིའི་ནོར་ནག་གི་རྒྱུད་པ་འདི་ངེས་པར་གི་སྲུང་སྐྱོབ་ཟིག་ཡོད་བདག་ཟིག་ཡིན་ན་ཞིག་ཧྲ་གི་བསམ་ཅིག་གི་དེ་མོ་གི་བསམ་ཚུལ་ཐོན་གི་འདུག་གི། དེའི་ཁྱེད་རང་འདི་ཡར་ནང་ན་ཁྱེད་ཀྱི་དྲི་བ་དྲི་གོ་ནོ་དེ་རེད། སྤྱིར་ཨ་ཅག་གི་འབྲོག་པ་རང་གི་ནོར་ནག་གི་རྒྱུད་དེ་བཏང་ནི་རེད། དེ་ངས་ཐམས་ཅད་ད་ཅི་བརྗོད་དེ་རེད། ཟོག་རྒྱུད་ཡར་ར་བསྟེན་ན་འབྲོང་ཟེར་ནི་རེད་མོ། ཟོག་རྒྱུད་མར་ར་བསྟེན་ན་རྟུ་ཟེར་ནི་རེད་མོ། བར་མ་བར་གི་གཡག་ཟེར་ནི་རེད་མོ། རེད་རེད་རེད། དེ་གི་རྟུ་ཟེར་གོ་ནི་སྐབས་སུ་གོ་བ་ལེན་སྟངས་ད་ནི་ཅིག་རྟུ་ལ་རྟུ་མོ་ཅང་པོ་དེ་ཟེར་གོ་ནི་མ་རེད། འབྲོང་ཡིན་རུང་འབྲོང་གི་ནང་ར་རྟུ་འབྲོང་ཟེར་རྒྱུ། དེ་ཁྱེད་རང་འདི་རྟུ་ཟེར་གོ་ནོ་དེ་ཆི་ཟེར་གོ་ཟེར་ཡར་ནང་ན་ཁོང་གི་གསུང་གོ་ནོ་དེ་རེད། གཅིག་གཟི་དྲུག་མཉམ་པོ་ཅན། ཤ་སྐྱག་ཧྲ་བོ་ཅན། ར་བར་ཡང་མོ་ཅན། དེ་ཅང་པོ་དེ་རྟུ་ས་རྟུ་འཇོག་གི་ཁུར་གི་རྟུ་ཁྱེད་རང་འདི་ཅིག་ཤ་སྐྱག་ཧྲ་བོ་ཅན་པོ་སུ་ར་སྙིང་གི་སུ་མགོ་ཡ་ར་བླངས་འདུག་གོ་འདི་ཅང་པོ་ཀ་བཤད་ན་རང་ཅན་ཅང་པོ་འདི་ཅང་པོ་མྱིང་ང་ཨ་ནི་གི་རྟུ་རྒྱུད་ཟེར་ནི་རེད། ནག་གི་ནང་ནས་རྟུ་རྒྱུད་ཟེར་ནི་རེད་གོ་མང་ཁྲོད་ད། ལགས་སོ། ད་ཆི་ཟིག་རེད་ཟེར་གི་ད་ར་བར་གོར་གོར་ཅན། གཟི་དྲུག་མཐོན་པོ་ཅན། དེ་གི་དེ་ཅིག་ཆི་ཟིག་རེད་ཟེར་གི་ད་ཅིག་ད་ལྟ་ཀ་ནས་ཧ་ར་བལྟས་ན་སོགས་ཅིག་འཕོང་ཚོ་སོ་མ་ར་བརྒྱག་བརྒྱག་ཅན་གི་སྟུག་ར་ར་ནས་འདྲ་རྩི་རྫུམ་མཐུག་པོ་ཅན་པོ་ཀ་ཁུར་རྫོབ་རྩི་རྫུམ་མཐུག་པོ་ཅན་པོ་འདི་མྱིང་ང་རྫ་གཡག་ད་རྫ་འབྲི་མ་གི་རྒྱུད་པ་ཟེར། དེ་ཁྱེད་རང་འདི་ད་ཨ་ཅག་གི་ཟོག་གི་རྒྱུད་དུ་དེ་གོ་ནི་སྐབས་སུ་ར་ང་ཅག་དམངས་ཁྲོད་ན་རང་ནས་རང་དེ་སྟོན་ནོ། དེ་ནས་རྒྱལ་ཁབ་གི་སོང་འདུག་ཁྱེད་རང་འདི་ད་ཚད་ལྡན་གི་ཟོག་རྒྱུད་གི་ནང་འཇུག་གོ་ནི་སྐབས་སུ་གཅིག་རིག་གནས་ལོ་རྒྱུས། ནོར་ནག་དེ་སྨེ་བ་གི་ཡིན་ཟིག་གི་སྨེ་བ་གི་ཟོག་གི་རིག་གནས་ལོ་རྒྱུས། གཉིས་ཆི་ཟིག་རེད་ཟེར་གི་ཁིར་གི་ཕྱིའི་གཟུགས་གཞི། གསུམ་ཆི་ཟིག་རེད་ཟེར་གི་ད་ཁིར་གི་ཆི་ཟིག་རེད་ཟེར་གི་ད་དེའི་རྒྱུད་རྒྱུ། རྒྱུད་རྒྱུ་ཁིར་གི་ཧྥིན་ཙི་ཤོད་ལི་ཟིག་ད་མདོར་ན་ཁིར་གི་རྒྱུད་རྒྱུ་བ་ཀ་ཅི་ཡིན་ཅང་པོ་དེ་དེའི་ཐོག་ནས་སོང་དུ་ཅང་ན་དམིགས་བསལ་གི་ཟོག་རྒྱུད་ཅིག་ག་ངོས་འཛིན་ཐོབ་སོང་ཚར་གྱི་ད་གཟོད་ཁིར་གི་ཚད་ལྡན་གི་ཟོག་རྒྱུད་ནང་བ་ཅང་དེ་དེ་མོ་ཟེར། དེ་ཅན་གི་ཡར་ནང་ན་ཆེ་གི་བཞེས་གོ་ནོ་དེ་རེད། འདི་འདྲ་མཚོན་ན་སྨེ་བ་གི་ཟོག་འདི་འདྲ་མཚོན་ན་ཕྱི་གི་ཟོག་གཡོག་ག་སེམས་ཅན་གཡོག་ག་ཟོག་གཡོག་ག་ངོ་མའི་སྐྱེད་དང་བཤད་ན་གང་གི་ཐད་ནས་བལྟས་ན་ཐ་ན་ཅིག་རྒྱལ་ཁ་སྲང་ལོག་ཟིག་གི་ཐོག་ནས་བལྟས་ན་ཕྱི་གི་སེམས་ཅན་གཡོག་ག་ཡིན་རྒྱུ་རེད། ད་ཡིན་འགྲོ་གི་ཆ་གི་འདི་མོ་གི་ཁ་བརྡ་ཡི་སྐལ་བ་སོ་ད་འདི་མོ་སོ་འདི་མོ་ད་ན་ཟིག་གོ་འདྲ་ད་རུང་འགྲོ་གི་ངེས་པར་གི་འདི་རྒྱུད་པ་དུ་གཡོག་ག་ཟིག་སླར་གསོ་ཡིས་འདི་སྲུང་སྐྱོབ་ཟིག་ཡིས་འདི་ཁིར་གི་ཆག་ཡག་ཟེར་གྱི་མེད་གི་འབྲི་ཟེར་གྱི་མེད་གི་དུ་གཙིགས་ཆེན་ནས་རྒྱུ་དུ་ད་འབྲེལ་ཡོད་ལས་ཁུངས་དང་དེ་ནས་ས་གནས་མང་ཚོགས་དང་བཅས་པ་འདི་ཅི་རང་དེ་ནས་ཆེ་གི་གཞི་རིམ་དང་བཅས་པ་འདི་ཅི་རང་དུ། དོ་སྣང་རྒྱ་ཧ་ཅང་གལ་ཆེན་པོ་རེད། རེད་ད། རྒྱུད་པ་གི་ཐད་ནས་བཤད་ན་ང་བསམ་ཚུལ་འདྲ་བ་དུ་ལགས་སོ་ལགས་སོ་ལགས་སོ། ལུས་ཡིན་ནི་ངོ་མ། ད་ང་ཚོ་ཅིག་མེ་ཏོག་ཡིན་ནི་འདྲ་མི་ཡིན་ནི་འདྲ་རྟ་ཡིན་ནི་འདྲ་རེད། ཚང་མ་མི་གི་རིགས་ཚང་མ་ལ་ང་ཚོ་རྒྱུད་པ་ཟེར་གྱི་དེ་ངོ་མ། ང་ཚོ་ཕ་བཟང་གི་བུ་རིགས་བཟང་གི་བདག་པོ་ཟེར་རྒྱུ་ནང་ལྟ་དེ་ཡོད་ཤག་ཤག་རེད་རེད། དེ་རེད། ལགས་སོ། ནོར་ནག་ཞིབ་འཇུག་པ་བློ་གྲོས་རྣམ་རྒྱལ་ལགས་ཀྱིས་སྔ་ཕྱིར་འབྲོག་པ་རྒན་པ་387ལྷག་ལ་འདྲི་ཞིབ་བྱས་ཏེ། ཚན་ཞིབ་ཆེད་མཁས་པ་དང་དམངས་ཁྲོད་ཆེད་མཁས་པའི་གཞི་གྲངས་དང་ཉམས་མྱོང་བསྡུར་ནས་ཡུལ་དངོས་ལ་དཔྱད་ཞིབ་དང་མདོ་དབུས་མཐོ་སྒང་གི་ནོར་ནག་གི་རྭ་ཁ་དང་རྒྱུད་སྟོད། ཤེད། རྩི་རྫོབ། གཞན་སོགས་ཀྱི་ཐད་ལ་ཞིབ་འཇུག་རྒྱུས་ལོན་བྱས་ནས་དུས་ཚོད་བཞིའི་འགྱུར་བ་མི་འདྲ་བའི་ནོར་རྒྱུད་ཀྱི་ཁྱད་པར་ལ་དབྱེ་ཞིབ་དང་ནོར་ནག་གི་སོན་རྒྱུད་སྲུང་སྐྱོབ་ཞིབ་འཇུག་གི་ལས་ཀར་ལ་འབད་དེ་གྲུབ་འབྲས་བཟང་པོ་ཐོབ། རྔ་བ་ཁུལ་ཁྱུང་མཆུ་རྫོང་གི་སྨད་ཟོག་ནི་མཐོ་སྒང་ནོར་ནག་གི་རིགས་གལ་ཆེ་ཞིག་ཡིན་ལ། སྨད་ཟོག་ལ་ཡང་ཐུན་མོང་མ་ཡིན་པའི་ཁྱད་ཆོས་ལྡན། དེ་རིང་ཞོལ་མའི་ཁ་བརྡ་ལེ་ཚན་ཆེད་དུ་རྔ་བ་ཁུལ་ཁྱུང་མཆུ་རྫོང་སྦྲ་ཆེན་ཡུལ་དུ་སོང་ནས་ནོར་ནག་རིག་གནས་ཞིབ་འཇུག་པ་བློ་གྲོས་རྣམ་རྒྱལ་དང་ས་གནས་དེ་གའི་དམངས་ཁྲོད་ཆེད་མཁས་པ་དང་མཉམ་དུ་འབྲོག་པའི་རིག་གནས་སྐོར་ནས་ཁ་བརྡ་བྱེད་རྒྱུ་ཡིན། ད་སྒེར་གྲྭ་བ་ཡིན་ན་ངེད་ཀྱི་འབྲོག་པ་ངོ་མ་རེད། ད་ནོར་ནག་ཟེར་ངོ་དེར་ཁྱོད་རང་གི་གྲོགས་པོ་ཡག་ཤོས་དེ་ལ་ར་ར་བརྟེན་ས་གཙོ་བོ་དེ་ཡིན་གྱི་རེད། ད་དཔེར་ན་ཁྱོད་ཚོ་གི་འབྲོག་པ་འདྲ་པོ་ཡིན་ན་ལ་དཔལ་འབྱོར་གི་བརྟེན་ས་ཟེར་ན་ཡང་འདྲ་འཚོ་བ་གི་བརྟེན་ས་གཙོ་བོ་དེ་ནོར་ནག་ཡིན་གྱི་ར་གི་ལ། ཡིན་ནི་ཡིན། དེ་ནོར་ནག་གི་སྤྱོད་སྒོ་འདྲ་ག་འདྲ་ག་འདྲ་ཡོད་དོ་ད། སྤྱོད་སྒོ་འདྲ་ནི་ད་ཕལ་ཆེར་འོ་མ་ཡིན་ནི་རེད། ལགས་སོ་གི། ད་གི་ད་ཁི་ད་རྩི་ཕ། ད་ཆ་ཡིན་ནི་རེད། ལགས་སོ། དེ་ད་གི་ཤ་མར་ཆ་ག་ཡིན་ནི་རེད་ད། ལགས་སོ། གཙོ་བོ་སྤྱོད་སྒོ་ད་ཆ་རེད། རེད་རེད་རེད་རེད། ད་ནོར་ཟེར་དུས་ཁུར་ནོར་བུ་འདྲ་རེད། ཤ་མར་མཐུ་སི་རེད། དཀར་ཟས་མངར་ཟས་མང་པོ་ཅིག་དེ་ཐ་ན་འདུག་ས་གི་ང་ཚོ་སྦྲ་ནག་ཡིན་ནི་འདྲ་གོན་རྒྱུ་ཡིན་ནི་འདྲ་ཕལ་ཆེར་རྒན་རྣམ་པ་གཉིས་ཞྭ་མོ་དེ་ཚོ་ལ་ཡོད་ཕལ་ཆེར་ནོར་ནག་གི་རེད། ངོ་ཨེ་རེད་གི། ཁུ་ལུ་གི་ལས་ནི་རེད། ཁུ་ལུ་གི་ལས་ཟེར་རེད། ལགས་སོ་ལགས་སོ། ད་འདི་འདྲ་པོ་ཅིག་ནི་དཔེར་ན་ད་ང་ཚོ་རྒན་ཁྱོད་ཚོ་གི་འདི་གྲོང་པ་ཟེར་གི་ན་སྡེ་བ་ད་ང་ཚོ་གྲོང་པ་ཟེར་རྒྱུ་ཡོད་ཀྱི་མ་རེད། ད་ང་ཚོ་སྡེ་བ་ཟེར་འབྲོག་སྡེ་ཅིག་རེད་གི་ལ། ཁོ་ཚོ་གི་དུས་རྒྱུན་འདི་ད་ནོར་འདི་ཚོ་གི་སྤྱོད་སྒོ་ཟེར་གི་ན་འདྲ་ཐོན་ལས་འདྲ་དེ་ན་ལས་ཀ་ཨེ་ཡོད། ཐོན་ལས་ལས་མཁན་ཡོད་ནི་རེད། ལགས་སོ་གི། ད་ལྟ་གི་ང་ཆ་ནོར་ནག་ཟེར་གྱི་འདི། ད་གི་ད་ནོར་བཟོས་བཞག་དུས་ན་ད་ལྟ་གི་ཆ་གི་ཅིག་སེམས་གི་ནོར་ཟེར་ཡིན་ནམ་མཚོན་གྱི་གི་ཁར་ག་ན་བའི་ནོར་ཟེར་གྱི་འདི་དེ་མོ་ཟིག་གི་ཁར་གི་མྱིང་ཐོགས་ནི་རེད། ལགས་སོ། དེ་མོ་རེད། ད་ལྟ་གི་དེ་མོ་ཁྱེར་འོང་ན་ང་ཆ་འབྲོག་པ་མང་ཚོགས་འདིའི་ཁར་གི་བཀོལ་སྤྱོད་ད་འདིའི་རིན་ཐང་གི་སྟེང་ང་དེ་ཚོང་ན་ནོར་ནག་ཟིག་མེད་ན་འབྲོག་པ་མང་ཚོགས་འདི་ད་སྤྱོད་ཐུབ་དཀའ་མོ་འདྲ་འདྲ། དེ་མོ་ཡིན་ནི་རེད། ལགས་སོ། ང་ཆ་བརྟེན་ས་གི་གཙོ་བོ་དེ་ནོར་ནག་འདེབས་བརྟེན་ནི་དེ་མོ་ཟིག་ནི་རེད། ད་ནོར་ནག་འདེབས་བརྟེན་ན་ད་དགྲ་སང་གི་ཁོང་གི་བཤད་གོ་རྒྱུ་དེ་མོ་རེད། འདིའི་ཁར་ཀ་ད་སྟེང་ནས་འདིའི་རིན་ཐང་ང་དེ་ཚོང་ན་ད་མར་ཕྱུ་ར་འོ་མ་དེའི་སྟེང་ནས་ཡོང་ནི་རེད། ལགས་སོ། དེ་མ་ཡིན་པའི་ན་འདིའི་སྟེང་གི་ཁར་ཀ་ད་ད་གི་ད་ཁྱི་རེད། ད་ད་གི་རྩི་ཕ་རེད། འདི་ཆ་ག་མེད་ན་ང་ཆ་འབྲོག་པ་མང་ཚོགས་འདྲ་ན་འབྲོག་པ་མང་ཚོགས་ཀྱི་ཁར་གི་ར་བ་གི་འདུག་གོ་ནི་རེད། ར་བ་གི་འདུག་གོ་ན་ད་ཁྱི་དགོ་ནི་རེད། རྩི་ཕ་དགོ་ནི་རེད། ད་ད་གི་ཁར་གི་རིན་ཐང་དེ་མོ་ཡོད་ས་རེད། དེ་མ་ཡིན་པས་ན་ཁར་གི་འབྲོག་པ་མང་ཚོགས་འདྲ་ན་རྒྱབ་བ་གོན་རྒྱུ། ཁ་ཟ་རྒྱུ། རྐང་ང་གོན་རྒྱུ། ཚང་མ་ད་ཁར་གི་རྣམ་པའི་ནོར་ནག་གི་ངོ་བོ་ཡོང་ནི་དེ་མོ་རེད། དེ་མ་ཚད་གི་ནོར་ནག་འདྲ་ན་ནོར་ནག་གི་རིན་ཐང་ང་དེ་ཚོང་ན་ད་ནོར་ནག་གི་སྐྱོ། ད་རིན་ཐང་མེད་ས་བོ་དེ་ཟེར་དགོ། དེ་ང་ཆ་འབྲོག་པ་མང་ཚོགས་དེ་ཚོང་ན་སྐྱོ་མེད་ན་ད་གི་ད་མྱེ་འབུད་ཐུབ་དཀའ་ནི་རེད། ལགས་སོ། ད་གི་སྐྱོ་གི་ཁར་གི་མྱེ་ཤོར་ད་ད་གི་ཅབ་ཀུ་ཡི་ད་གི་ཟ་མ་ལི་ད་ད་ད་གི་ཁར་གི་དྲོ་གོད་ད་གི་ཡོང་ཁོ་ནི་རེད། ད་ཁྱིམ་གི་ཁར་གི་དྲོ་གོད་ཙི་ཡོང་རོགས། རེད་རེད། ད་ད་གི་སྐྱོ་མེད་ན་ཁར་གི་དྲོ་གོད་མེད་ཀྱི་རེད། རེད་རེད་རེད། ང་ཆ་གི་ཁར་གི་རྣམ་པའི་ནོར་ནག་ད་ནོར་ཟི་ཡིན་ནི་དོན་དུ་ང་ཆ་གི་ཁར་གི་རྣམ་པའི་དེ་མོ་གི་ཁར་གི་རྣམ་པའི་རིན་ཐང་ཡོད་ཚད་ད་དེ་མོ་གི་ཁར་གི་བེད་སྤྱོད་ཡོད་ཚད་ཡིན་ནི་སྟབས་གི་ང་ཆ་ད་གི་དེ་མོ་ཟིག། དེ་མ་ཡིན་པའི་དེ་རིང་ཁར་ཚང་ང་དེ་སོང་ན། ད་ཁར་གི་ང་ཆ་འདི་གྲོང་རྡལ་ད་འདི་མོ་ད་རྫོང་ཡིན་ན་འདི་མོ་གི་ནང་ན་ད་ཁར་གི་རྣམ་པའི་ཅིག་ཁྱི་རྩི་ཕ་ད་ད་གི་དེ་མ་ཡིན་པའི་ཁར་གི་ཤ་འོ་མ་མར་འདི་མོ་ཆ་ག་དེ་རིང་ཁར་ཚང་ཐོན་རྫས་ཨ་ར་རྒྱལ་ཁབ་གི་ཁར་གི་རྣམ་པའི་ཐོན་རྫས་རང་བཞིན་གི་ནང་ང་སོང་བ་ད་ད་ད་གི་ཁར་གི་འདི་ནང་ན་ད་ད་གི་ལ་བ་ལས་གོ་ནི་ད་གི་ལ་གི་འདི་ཁར་གི་ལ་བ་ལས་གོ་ན་ད་གི་ཁྱི་གི་ལས་གི་ཡོད་ནི་ཡོད་ནི་རེད། ད་ད་གི་དེ་མ་ཡིན་པའི་ཁར་གི་རྣམ་པ་ཅིག་འདི་འདྲ་མིན་སྣ་ཚོགས་གི་ཁར་གི་ཅིག་བྱ་ལས་ཀྱི་ད་དེ་མ་ཚད་གི་ཁར་གི་ལྷམ་ལས་གོ་ནི་ཡོད་ནི་རེད། ད་ཁྱི་གི་འདི་མོ་གི་ཞྭ་མོ་ལས་གོ་ནི་ཡོད་ནི་རེད། ད་ལག་ཤུབས་ལས་གོ་ནི་ཡོད་ནི་རེད། ད་དེ་མོ་གི་ཁར་གི་རྣམ་པའི་མང་ང་མང་ང་ལས་གོ་ནི་རེད། དེ་མ་ཡིན་པའི་ཁར་གི་ཕྱུ་ར་འདྲ་ཟིག་ག་དེ་ཚོང་ན་ཕྱུ་ར་གི་ད་ཕྱུ་ར་གི་ཐུལ་ལས་གོ་ནི་ཡོད་ནི་རེད། ཕྱུ་ར་གི་ད་ཞིམ་པོ་ཨ་ཆི་གི་ཁ་ཟས་ཅང་པོ་ད་ཞིམ་པོ་ལས་གོ་ནི་ཡང་ཡོད་ནི་རེད། འོ་མ་གི་ཡང་ཁར་གི་རྣམ་པ་ཅིག་འོ་མ་ད་དེ་རིང་ཁར་ཚང་རྒྱལ་ཁབ་གི་ཚོང་ར་ནང་ང་ཡང་སོང་ན་ཆོག་གི་ད་གི་སོང་ན་བ་གི་ལག་རྟགས་ཡོད་སའི་དེ་མོ་གི་ཁར་གི་ལས་གོ་ནི་རང་ང་རྣམ་པ་ཅིག་ཞོ་ཟེར་ཉོ་གི་ངར་ཆ་འབྲོག་པ་མང་ཚོགས་གི་ཟ་རྒྱུ་ཁར་ཟི་མ་ཡིན་པའི་ད་ཁར་གི་རྣམ་པའི་རྒྱལ་ཁབ་གི་ཐོན་རྫས་གི་ནང་ང་སོང་ན་ཆོག་གི་ད་ཞོ་འོ་མ་འདི་མོ་ཅང་པོ་ཁར་གི་ལས་གོ་ནི་བཟོ་གྲྭ་ཡང་དེ་མོ་མང་ང་ཡོད་ནི་རེད། དེ་མོ་ཡིན་ན་དེ་རིང་ཁར་ཚང་ད་འབྲོག་པ་མང་ཚོགས་སྔོན་དང་སོ་བསྡུར་ན་ཐོན་རྫས་ད་རང་ཡར་ནས་ཡར་དར་དུ་འགྱོ་གི་ནི་རེད། རེད་རེད་རེད། ད་སྔོན་ཆད་ཚོ་ན་རང་གི་ཟ་འཇོག་རྒྱུ་མིན་ན་ཧ་ར་བཙོང་འཇོག་རྒྱུ་ད་ཐོན་རྫས་གི་བེད་སྤྱོད་གི་སྟེང་ན་ད་གི་ཚོང་རྒྱག་རྒྱུའི་གོ་སྐབས་འགྲོ་ཆི་མོ་ཟིག་གི་རེད། དེ་རིང་ཁར་ཚང་ན་ད་རྒྱལ་ཁབ་གི་འོད་ཟེར་དགོ་ན་རྒྱལ་ཁབ་གི་ཁར་གི་བཀའ་དྲིན་ཟེར་དགོ་ན་འདིའི་སྟེང་ནས་ད་ད་གི་ཁར་གི་ཡང་འདི་འབྲོག་པ་མང་ཚོགས་དེ་ཐོན་རྫས་དེ་ཡར་འགྱོ་གི་གནས་སྐབས་འདྲ་འདྲ་ཡང་དེ་མོ་ཟིག་ནི་རེད་གན། ལགས་སོ་ལགས་སོ། འདི་ཡི་ད་ང་ཚོ་དུས་རྒྱུན་ཁྲེང་ཏུའུ་འདུག་དེ་ར། ཁྲེང་ཏུའུ་འདུག་དེ་དེ་ཁྱུང་མཆུ་གི་འོ་མ་དང་ཁྱུང་མཆུ་གི་ཞོ་དང་རེད། དེ་ནི་ཁྱུང་མཆུ་གི་ཤ་ཚེ་དེ་ཡི་ཁྲེང་ཏུའུ་གི་མི་ཚོ་ལ་ཡོད་རེ་སྒུག་བཟོ་ས་རེད། སྐད་གྲགས་ཡོད་ས་དེ་ནི་རེད་དེ་འགའ་གོ། དེ་མོ་ཡིན། ད་དཔེར་ན་རྒན་ལགས་ཀྱིས་དུས་རྒྱུན་ཞིབ་འཇུག་བཟོ་འདུག་དེ་ད་ང་ཚོ་ནོར་དེ་གི་གྲངས་ཀ་དེ་ཡིན་ན་སྤྱིར་བཏང་ད་ལོ་རེ་ལ་ལོ་རེ་ཡར་འཕེལ་གི་ཡོད་རེད་དང་མར་འགྲིབ་གི་ཡོད་རེད་ཅི་རེད་ཨ་རྒན་ལགས། གཉིས་ནས་ན་རྒྱུ་ནི་ནོར་ཁུ་རུ་དེ་གི་ཡང་བེད་སྤྱོད་བཟོ་སྟངས་དང་ཡང་ཐོན་ལས་གཉེར་སྟངས་གི་ཐད་ནས་ངས་ཁྱེད་རང་གི་ཞིབ་འཇུག་བྱས་པའི་ཚེ་ལ་ཡང་བསམ་ཚུལ་ན་ག་འདྲ་ཡོང་གི་འདུག། འདི་མོ་ཟིག་རེད་གོ་ལགས། ལགས་སོ་རྒན། སྤྱིར་བཏང་གི་ཆ་གི་བོད་ལྗོངས་ཀྱི་མངའ་ཁོངས་ཡིན་ན་ཆོག་གི། སི་ཁྲོན་གྱི་མངའ་ཁོངས་ཡིན་ན་ཆོག་གི། ཀན་སུའུ་མངའ་ཁོངས་ན་ད་མདོར་ན་འབྲོག་པ་ཡོད་ས་འབྲོག་སྡེ་ཡོད་ས་འདི་དག་ཐམས་ཅད་ནས་ནོར་ནག་དང་འབྲེལ་རོགས་ཀྱི་ཐོན་ལས་ཟེར་ན་ད་ཐོན་རྫས་མང་པོ་ལས་གི་འདུག། ལགས་སོ། ཡིན་ན་ཡང་མིག་སྔར་གཙོ་བོ་ཆི་ཟིག་རེད་ཟེར་གི་ན་དོན་ཆེ་ཤོས་ནོ་ཆི་ཟིག་རེད་ཟེར་གི་ད་གཅིག་ཐོན་རྫས་ཟེར་ན་ཐོན་རྫས་ཚད་ལྡན་ཅན། ལགས་སོ། རིན་གོང་ཟེར་ན་རིན་གོང་ཡང་ཁིར་གི་གཅིག་ཆི་ཟིག་གོ་འགྲོ་གི་ཁིར་གི་གཅིག་དེ་ལ་གང་ལ་གང་འཚམ་གི་ཁིར་གི་རིན་གོང་ཡང་ཁིར་གི་ཚད་ལྡན་ཅན། འདི་གཙོ་བོ་གཅིག་རེད། གཉིས་ནས་ཆི་ཟིག་རེད་ཟེར་གི་དེའི་ལག་ཤེས། ལག་ཤེས་དེ་ཡོང་རྒྱུ་བོ་དེ་གཙོ་བོ་ནང་གི་གཙོ་བོ་ད་བོད་པ་རང་གི་འབྲོག་པ་རང་གི་ཞ་ཡི་གི་ད་ལས་བྱེད་རྒྱུ་དེ་ཧ་ཅང་གལ་ཆེན་པོ་རེད། སྣ་ཁ་གཅིག་རེད། གཉིས་ནས་ཆི་ཟིག་ཟེར་དེ་དང་འབྲེལ་རོགས་གི་དཔེར་ན་ཐོན་རྫས་ཟེར་ན་ཆོག་གི། འོ་མ་ཡིན་ན་ཆོག་གི། ཕྱུ་ར་ཡིན་ན་ཆོག་གི། བཟའ་བཏུང་གི་སྐོར་ཅན་པོ་དེ་བཟའ་བཏུང་དེ་ལ་གང་ལ་གང་འཚམ་གི་ཁིར་གི་རྒྱལ་ཁབ་གི་ཁིར་གི་ད་ཚོང་ར་དང་ཁྲོམ་ར་པ་འཛད་སྤྱོད་པ་གི་ལག་འཇོག་དགོས་ན་དེ་ཁིར་གི་འབྲེལ་ཡོད་གི་ཡིག་ཆ་ཡོད་གི་རེད། ལགས་སོ། ཡིག་རིགས་གི་ཡིག་ཆ་དེ་ཚང་རྒྱུ་ཧ་ཅང་གལ་ཆེ་པོ་རེད། དེ་རེད་སོང་ཚར་དེབ་ད་གཟོད་ཁྱོད་ཚོ་ཚོང་ར་དང་ཁྲོམ་ར་དེ་ཚོ་གི་ཅི་བྱེད་འཇོག་ག། དེ་ནས་དཔེར་བླང་བྱ་བཏང་ཟིག་གི་ད་རུང་། ཐོན་རྫས་དེ་ལས་གོ་ནི་སྐབས་སུ་དེ་ནི་བཟའ་བཏུང་མ་ཡིན་པ་དཔེར་བླང་བྱ་བཏང་ཟིག་ད་ཞྭ་མོ་ཅན་པོ་རེད། གོན་པ་ཅན་པོ་འདི་ཅན་པོ་ཁུ་ལུ་དང་རྩིད་པ་དང་ཀོ་བ་དང་འདི་ཅན་པོ་ལས་དེ་ཅན་པོ་ལས་ཀྱི་ཅན་པོ་སྐོར་དུ་ཡིན་ན་ར་ཁིར་གི་ཅིག་དེ་ཐོན་རྫས་རྐྱང་རྐྱང་ཙམ་མིན་པའི་ཐོན་རྫས་དེ་སྟེང་གི་གཏམ་རྒྱུད་དེ་དང་འབྲེལ་འདུག་ཆེ་རུང་རིག་གནས་ཐོན་ལས་ཅན་གི་ལམ་ཁ་འགྱོ་རྒྱུ་དེ་ཧ་ཅང་གལ་ཆེ་པོ་རེད། དེ་ཟིག་གཅིག་ཨ་ཅག་གི་མདོ་གི་མཐོ་སྒང་གི་འབྲོག་པ་གི་འཚོ་བ་དང་རིག་གནས་གཉིས་ཀ་མཉམ་གནས་ཐུབ་ནི་མི་ཚིག་ཅིག་ད་ད་རུང་ཆི་ཟིག་རེད་ཟིག་ད་སྤུས་ཚད་མཐོ་བའི་འཕེལ་རྒྱས་སུ་འགྲོ་ཐུབ་གི། དེ་ཅན་གི་ད་ཟུར་སོ་སོ་ནས་བསམ་བློ་བཏང་གི་དལ་མོ་ཡར་འགྱོ་དགོས། ང་ཆ་གི་མཚོ་སྔོན་གི་ས་ཆ་ཟིག་གི་དཔེ་བཟོ་ལོང་བཤད་ན་ཟིག་གོ་ན་ཆེ་འབྲོག་པ་གི་འབྲོག་ལས་ཐོན་སྐྱེད། 2018ལོ་དེ་སོ་མ་ མཚོ་སྔོན་ཞིང་ཆེན་གྱི་ངོས་ཐད་ནས་ཆེས་ཐོག་མ་གི་ཡིག་ཆ་དེ་ཨང་དང་པོ་དེ་བཟོ་ནི་རེད། ལགས་སོ། ནོར་ནག་དང་ནོར་ནག་དང་ནས་ནག་གི་སྐོར་གི་ཐོན་སྐྱེད་ཡར་འཕེལ་རྒྱས་སུ་གཏོང་རྒྱུ། དེ་མ་འོ་དེའི་ཡར་སྔོན་ན་འདྲ་མཚོན་ན་ཆག་ཆེ་ཅིག་ཆི་ཟེར་དགོས་འདུག་གོ། ཧ་ཅང་ཅིག་གཙིགས་ཆེན་ཡིན་འདུག་དེ་མོ་ཟིག་མ་རེད་མོ། ལགས་སོ། དེ་ནས་འདིའི་ལོ་ཉེ་བའི་ལོ་འདི་དག་གི་རིང་ཀ་དེ་ཨ་ཅག་གི་མཚོ་སྔོན་ཡིན་ན་ཆོག་གི། སི་ཁྲོན་ཡིན་ན་ཆོག་གི། ཀན་སུའུ་ཡིན་ན་ཆོག་གི། གང་ན་གང་ས་གང་དུ་ནི་ད་རེས་ཁོང་གིས་གསུང་གོ་ནོ་དེའི་འབྲོག་ལས་ལག་ཤེས་དང་ཐོན་ལས་དེ་ལས་གི་ཡོད་གི། ད་ཡང་ལྟོས་ས་ལྟོས་འཇོག་གི་ད་རུང་ཞིབ་ཚགས་ཅན་དང་ཚད་ལྡན་ཅན་དང་སྤུས་ཚད་ལྡན་དུ་གཏོང་རྒྱུ་དག་གཅིག་དེའི་ཐོན་ཁུངས་དུ་ཡོང་ས་གི་འབྲོག་པ་རང་གི་གོ་རྟོགས་དེ་དང་ཆུ་ཚད་དེ་དང་བསམ་བློ་དེ་དང་ཁ་ཕྱོགས་དེ་ཙི་གེ་ཡར་ཁ་ཡར་འགྱོ་རྒྱུ། གཉིས་ཆི་ཟེར་དེ་དང་འབྲེལ་རོགས་གི་ལས་ཁུངས་དོ་དམ་ཡག་པ་ཟིག་ཡོང་རྒྱུ། གསུམ་ཆི་ཟེར་རེད་ཟེར་གི་ད་འཛད་སྤྱོད་པ་དང་ཚོང་ར་དང་ཁྲོམ་ར་གི་དེའི་གནས་ཚུལ་དེ་ལ་ཟུར་གཉིས་ནས་རྒྱུས་ལོན་ཐུབ་པ་གི་རྨང་གཞི་གི་ཐོག་ནས་ཚད་ལྡན་ཅན་དང་སྤུས་ཚད་ཅན་དུ་འགྱོ་རྒྱུ་དེ་གལ་ཆེན་པོ་རེད། ད་སྤྱིའི་རགས་རིམ་ཟིག་བཤད་ན་ད། ལགས་སོ་ལགས་སོ། རེད་རེད་རེད། ད་ང་ཚོ་དེ་ན་ཀོང་པོ་ས་ཆ་ལ་ཅིག་སོང་ཟིག་ཀོང་པོ་དེ་ན་ལ་སྣང་རྫོང་ཟེར་ཞིག་འབྲོག་པ་ཞིག་འདུག་ད་ཁོ་རང་ཕ་གི་འབྲོག་པ་རེད་འདུག་ད་ནོར་ནག་ལ་མང་པོ་འདུག་ཕྱུ་ར་དེ་འདྲ་མང་པོ་ལས་གི་འདུག་ཐ་ན་ཕྱུ་ར་དེ་ཚོ་སྐེ་ལ་གོན་གྱི་འདུག་ང་ལ་དེ་དུས་ཕྱུ་ར་སྐེ་ལ་བཀལ་ཞིག་གོ། ད་ཁོ་རང་ཁ་བརྡ་འདྲ་པོ་དེ་འདྲ་བྱས་འདུག་དེ་ངས་ཁོ་ལ་ཟེར་ནས་ད་ཁྱོད་རང་འབྲོག་པ་རེད། ཁྱོད་རང་སྤུ་གུ་ག་ཚད་ཡོད་ཟེར། སྤུ་གུ་གསུམ་ཡོད་ཟེར། དེ་ནས་སྤུ་གུ་གཉིས་དེ་ད་ལྟ་རྒྱལ་ཁབ་ཀྱི་ལས་བྱེད་པ་བྱེད་འདུག་སྤུ་གུ་གཅིག་དེ་སློབ་གྲྭ་ཆེན་མོ་ལ་འདེད་གི་འདུག་ད་ངས་ཚང་མ་ད་ལས་བྱེད་པ་རེད་འདྲ། མ་འོངས་པ་འབྲོག་པ་ཅི་འདྲ་བཟོ་དགོས་རེད་སྐོར་དྲིས་ཡ། ད་དེ་ཟེར་ནས་དེ་ཁོ་གི་དེ་ན་འདི་སྤྲང་མོ་ཞིག་མ་རྒྱག་ད་རྗེས་མ་ལ་ག་འདྲ་བྱེད་དགོས་ད་ཁོ་ལ་མི་ཤེས་གི་ཟེར། ད་དེ་འདི་རྒན་ལགས་ཁྱོད་ཚོ་ས་འདི་ས་ཆ་གི་ད་དེ་རིང་སང་ཉིན་གི་སྤུ་གུ་ཆུང་ཆུང་ཟེར་དགོས་ནི་རེད་གོ། རེད། ད་ལོ་17 18་ན་དེ་ན་མང་ཆེ་ཤོས་དེ་སློབ་གྲྭ་ལ་བུད་འགྲོ་མཁན་མ་གཏོགས་ཡང་མུ་མཐུད་ནས་ཡང་འབྲོག་ལས་དེ་ནས་གཉེར་མཁན་དེ་འདྲའི་གི་རིགས་མང་པོ་ཨེ་ཡོད། དེ་ཚོ་གི་རིགས་ཇེ་ཉུང་འགྱོ་བ་གི། ད་སློབ་གྲྭ་སོང་གི་ད་ནོ་འབྲོག་ལས་ཇེ་ཉུང་འགྱོ་བ་གི། ལགས་སོ། སྤྱིར་བཏང་མི་མང་པོ་དེ་ད་སློབ་གྲྭ་ལ་བུད་འགྲོ་ནི་རེད། ཨོ་ཡ། སློབ་གྲྭ་ལ་བུད་འགྲོ་ཚར་དུས་ཡང་སློབ་གྲྭ་ཆེན་པོ་ནས་ཚུར་འཐེན་ནས་ཡང་འབྲོག་ལས་དར་སྤེལ་གཏོང་མཁན་དང་དེ་འདྲའི་ལས་མཁན་དེ་ག་རེ་ཆགས་གི་འདུག་ག་ལ་ད། དེ་མིན་ཡོད་ཡག་གི། ད་སེ་ར་འབྲོག་ལས་ཡེད་གོ་ནི་ཡོད་ཡག་གི། རྒན་ཁྱོད་རང་སྤུ་གུ་ག་ཚད་ཡོད། གསུམ་མོ། སྤུ་གུ་གསུམ། དེ་ཁོ་ཚོ་གི་ཡང་འབྲོག་ལས་བཟོ་ཤེས་གི་ཨེ་ཡོད། ཡོད། གཅིག་གི་འབྲོག་ལས། གཅིག་གི་འབྲོག་ལས་ཤེས་གི་ཡོད་ཨ། སློབ་གྲྭ་ནས་མ་སོང་ནས། ཨོ་ཡ། ཡག་པོ་རེད་ཡག་པོ་རེད། ད་དེ་གལ་ཆེན་པོ་རེད་འདུག་ཨ་གི། ཆེ་མ་ད་ད་གལ་ཆེ་པོ་རེད་ད་གི། ལགས་སོ། དེ་རིང་ཁ་སང་འབྲོག་ལས་དེ་འབྲོག་ལས་ད་སྔོན་ཆད་དེ་ན་འབྲོག་ལས་དེ་ཁར་ག་ད་སྲོལ་རྒྱུན་རང་བཞིན་གི་འབྲོག་ལས་ར། ལགས་སོ། འབྲོག་ལས་དེ་ན་ད་ད་གི་ཅིག་ཚོང་རྣམ་པ་གི་ཁར་ག་འབྲོག་ལས་འགྲོ་ཐུབ་མ་རེད། ཨོ་ཡ། འགྲོ་མི་དགོས་གི། ལགས་སོ། རང་རང་གི་ཁ་གསོ་ཐུབ་ད་རང་རང་གི་རྒྱབ་འགེབས་ཐུབ་པའི་བཞག་དུས་ད་ཁར་ག་འབྲོག་པ་ཟེར་ན་ད་གི་ཆོག་ད་དོན་ན། ལགས་སོ། དེ་མི་མ་ཧ་ན་བསམ་པ་མེད་ན་འདྲ་འདྲ་དེ་མི་ཟེར་ནི་རེད། ལགས་སོ། དེ་རིང་ཁ་སང་ན་ད་འཛམ་གླིང་གི་ཁ་ཕྱོགས་ཁར་ག་ད་དཔལ་འབྱོར་གི་ཕྱོགས་ཁ་ཕྱོགས་གོ་ནི་དེ་མི་རེད། ལགས་སོ། ད་འཛམ་གླིང་མ་ཡིན་པའི་ཀྲུང་གོའི་རྒྱལ་ཁབ་གི་ཁ་ཕྱོགས་དེ་ཚོང་ན་འདི་ཁར་ག་ད་དཔལ་འབྱོར་གི་ཕྱོགས་ཁ་ཕྱོགས་གོ་ནི་དེ་མི་རེད། འབྲོག་པ་མང་ཚོགས་ན་དཔལ་འབྱོར་གི་ཐོག་ཁ་ཕྱོགས་གོ་ནི་དེ་མི་ཡིན་ན་ད་རིག་གནས་ཡང་དགོས་ས་ཡོད་ཀྱི་རེད། ལགས་སོ། རིག་གནས་དགོས་ས་ཡོད་ནི་ནང་གི་དེ་རིང་ཁ་སང་ན་ད་ནོར་ནག་གི་བེད་སྤྱོད་གི་རིན་ཐང་གི་སྟེང་ང་དེ་ཚོང་ན་ད་འདི་རྒན་སང་གི་བཤད་རྒྱུ་ཨ་ན་མ་ན་རེད། ད་རང་རང་གི་ཁར་ག་རྣམ་པའི་ཐོན་རྫས་ཟིག་ལས་དགོས་ན་ད་རང་ང་མར་རྐྱང་རྐྱང་ཟིག་ཧར་བཞག་ད་གི་ད་གོང་ཆེ་པོ་ཟིག་འགྱོ་རྒྱུ་མ་རེད། ད་གི་ས་ཆེ་པོ་ཟིག་ཆོད་རྒྱུ་མ་རེད། དེ་མ་ཡིན་པའི་ཁར་ག་རྣམ་པའི་འདི་ཚོང་ར་ནང་བཞིན་གི་ནང་ང་འགྱོ་ཐུབ་ནི་ད་མར་ཡིན་ན་ཕྱུར་ར་ཡིན་ན་འོ་མ་ཡིན་ན་ད་མ་ཡིན་པའི་ཁར་ག་རྩི་ཕ་ཡིན་ན་ཁི་ལི་ཡིན་ན་ཀོ་བ་ཡིན་ན་ད་ཤ་ད་རུ་ཕ། ད་རྭ་ཅོ་ཚུན་ཆོད་དེ་ན་འདི་ཁར་ག་ཚོང་ར་གི་ནང་ང་འགྱོ་ཐུབ་ནི་ཟིག་དགོས་བཞག་ན་འདི་ཁར་ག་རིག་གནས་ཟིག་མ་སྦྱང་ང་བཀོད་པ་མེད་ནི་དེ་མི་ཟིན། རིག་གནས་སྦྱང་ན་འབྲོག་པ་འདི་ཁར་ག་སྔོན་ཆད་གི་སྲོལ་རྒྱུན་གི་རིག་གནས་ཟིག་ཡོད་ནོ་དང་དེ་རིང་ཁ་སང་སྤྱི་ཚོགས་གི་རིག་གནས་ཟིག་ཡོད་ནོ་དེ་གཉིས་ཀ་མཉམ་འབྲེལ་ཡེད་ད་དུ་ལུས་ན་འབྲོག་པ་མང་ཚོགས་འདི་གོ་སྐབས་ཟིག་ཡོད་ནོ་དང་འབྲོག་པ་མང་ཚོགས་འདི་ཡར་ཟིག་ཐོན་ནོ་གོ་ཡག་གི་བསམ་རྒྱུ་འདྲ་འདྲ་དེ་མི་ཡིན་ནི་རེད་མིན། ད་སྲོལ་རྒྱུན་ཏག་ཏག་གི་ཁར་ག་རོར་ད་ན་དཀའ་མོ་དཀའ་མོ་ཟིག་ན། ལགས་སོ། ད་དེ་མ་ཡིན་པའི་ཁར་ག་དེ་རིང་ཁ་སང་ཐོན་རྫས་གི་རང་བཞིན་གི་ནང་སོང་ཐོན་རྫས་ཚོང་ར་གི་ནང་ང་འགྱོ་ཐུབ་རྒྱུ་ད་ལྟ་རྒན་སང་གི་གསུང་གོ་རྒྱུ་དེར་གས་སོང་ད་ཁར་ག་རྣམ་པའི་རྒྱལ་ཁབ་གི་བརྒྱུད་རིམ་ནང་ལྟར་གི་ཡིག་ཆ་ཆི་ཟིག་ཚང་དགོས་ན་ཡིག་ཆ་ཆི་ཟིག་དགོས་ན་དེ་ཁར་ག་ཚང་དགོས་རྒྱུ་སྣ་ཁ་དང་པོ་རེད། དེའི་སྟེང་ནས་ཁར་ག་རྣམ་པའི་བསམ་བློ་ཟིག་ག་ཁར་ག་བརྟན་མོ་ཟིག་ཡོད་དགོས་རྒྱུ་གཉིས་པ་རེད། དེའི་སྟེང་ནས་ཁར་ག་ལག་རྩལ་ཟིག་ག་ད་ཁར་ག་རྣམ་པའི་ཁྱད་དུ་འཕགས་པ་ཟིག་ཁར་ག་རིག་གནས་ཟིག་ག་རིག་གནས་གི་སྟེང་ནས་ཁར་ག་ལག་རྩལ་ཟིག་ཡོད་དགོས་རྒྱུ། ལག་རྩལ་ཁར་ག་ད་སུ་ཟིག་ག་ཁར་ག་རྣམ་པའི་བསྡུར་དགོས་ན་བསྡུར་ཡ་མེད་རྒྱུ་ཟིག་ད་གང་ལས་དགོས་ན་འོ་མ་ལས་དགོས་ན་ད་དེ་གི་ཕྱུར་ར་ལས་དགོས་ན་མར་ལས་དགོས་ན་ཀོ་བ་ལས་དགོས་ན་རུ་ཕ་ལས་དགོས་ན་རྭ་ཅོ་ལས་དགོས་ན་ད་གང་ལས་དགོས་ན་མྱི་གཅིག་གི་སྣ་ཁ་གཅིག་འཇོན་ནི་མིན་ན་ཁ་ཚང་མ་འཇོན་ནི་སྣ་ཁ་གཅིག་འཇོན་ཚང་ན་གཅིག་གི་གཅིག་སྐྱིད་དང་གཅིག་གི་གཅིག་སྐྱིད་དང་འབྲོག་པ་མང་ཚོགས་ཡ་རབས་100%་འགྱོ་རྒྱུ་རེད་བསམ་གྱིན་འདུག་དེ་མིན། ལགས་སོ་ལགས་སོ། དེ་ངོ་མ་དེ་རེད།